འོ་ལགས་སོ། ཡང་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་ཨ་ནི་སྤྱི་ཟླ་11པའི་ཚེས་པ་7དགོང་མོ་དེ་རེད། ད་ལྟ་དང་པོ་ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་ནང་ལ་ནས་རྩ་བའི་ས་བཅད་མཐའ་ཡན་ཆད་དེ་ཞུས་ཟིན་པ་རེད། ད་དོ་དགོང་ངོ་སྤྲོད་ཞུ་བ་དེ་རྩ་བའི་ས་བཅད་ད་པ་དེ། གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་ཁ་ས་པ་ཎི་ནགས་སུ་སྒྲུབ་པ་མཛད་ཚུལ་ཟེར་གི། འོ་ད་དེའི་སྡེ་ཚན་སྐོར་དེ་དོ་དགོང་ངོ་སྤྲོད་ཞུ་གི་རྩ་བའི་ས་བཅད་དང་པོ་དེ་ཡིན། ད་སྤྱི་ཡོངས་ག་ད་ཟུར་ཙམ་ཨ་ནི་ཁ་ས་པ་ཎི་ནགས་ལ་སྒྲུབ་པ་མཛད་ཚུལ་སྐོར་དེ་ཕྱིན་ཡོད་རེད་བསམ་གི་ཡོད། ད་སྤྱི་ཡོངས་ང་ཚོ་དོ་དགོང་ངོ་སྤྲོད་ཞུ་ཡ་དེ་ད་ལྟ་ཁ་ས་པ་ཎི་ནགས་ཟེར་ཡ་དེ་ག་པར་རེད། ཨ་ནི་ཁ་ས་པ་ཎི་ནགས་ལ་བཞེངས་པའི་གཙུག་ལག་ཁང་གི་མཚན་ལ་ཨ་ནི་ཁ་ས་པ་ཎི་ཟེར་མཚན་ག་འདྲས་ཐོགས་པ་རེད། དེ་ནང་བཞིན་གྱི་ད་ལྟ་ཁ་ས་པ་ཎི་ཟེར་གྱི་གོ་དོན་ག་རེ་རེད། ཡོངས་གྲགས་ང་ཚོ་སྤྱན་རས་གཟིགས་ཁ་ས་པ་ཎི་ཟེར་ཡོད་རེད་པ། འོ་ད་ཡིན་པའི་གི་དེའི་གོ་དོན་ག་རེ་རེད། དེ་ཚོའི་སྐོར་དེ་ཚོ་རྒྱ་གར་གྱི་རྒྱལ་པོ་ད་ལྟ་ཤུ་བ་ས་ར་ཟེར་དེས་ཨ་ནི་དགེ་བསྙེན་ཞི་བའི་གོ་ཆ་ད་ལྟ་འཕགས་པ་སྤྱན་རས་གཟིགས་ཨ་ནི་ད་ལྟ་རི་བོ་པོ་ཏ་ལའི་ཞིང་ཁམས་ནས་ང་ཚོ་ལྷོ་འཛམ་བུ་གླིང་ལ་ཡ། ཨ་ནི་གདན་དྲངས་ག་བཏང་གནང་བའི་དེའི་བྱུང་རབས་ལོ་རྒྱུས་ནང་ལ་གསལ་ཡོད་རེད། འོ་ད་དེའི་སྐོར་དེ་དོ་དགོང་ངོ་སྤྲོད་ཞུ་ཡ་བྱས། ད་དེའི་སྐོར་ལ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱ་གར་གྱི་ཆོས་འབྱུང་གི་ཁུངས་དེ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་178ཀྱི་ནང་ལོགས་ལ། དེའི་ནང་ལོགས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ང་ཚོ་འཛམ་བུའི་གླིང་ལ་ཡང་ཨ་ནི་བྱོན་རོགས་གནང་བྱས་བྱས་གསོལ་བ་བཏབ་ནས་སྐབས་དེ་དུས་ཞལ་གྱིས་བཞེས་ནས་མདོར་བསྡུས་པ་ཡིན་ན་ཨ་ནི་དགེ་བསྙེན་ད་ལྟ་ཞི་བའི་གོ་ཆ་ཞུ་མཁན་དེ་ལ་ཡང་ཨ་ནི་སྐབས་དེ་དུས་ལམ་ཁ་ལ་ད་འགྲོ་སོང་བཏང་ཡང་ང་ཚོ་ལམ་རྒྱགས་ཨ་ནི་པ་ན་ཟེར་དེ་མང་པོ་གནང་བ་རེད། ད་པ་ན་ཟེར་དེ་ང་ཚོ་དངུལ་གྱི་ཚབ་རེད། ད་འོག་ལ་མར་ཐོན་ཡོང་གི་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་ཨ་ནི་པ་ན་དེ་འདྲའི་ཅིག་གི་ད་འཚོ་བ་ལ་བརྟེན་བྱས་ཨ་ནི་ཁྱེད་རང་ད་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ནས་རི་བོ་པོ་ཏ་ལ་ནས་མར་གདན་དྲངས་པའི་སྐབས་ལ་ཨ་ནི་པ་ན་མར་གནང་བྱས་པ་ན་དེ་གའི་ལམ་ལ་ཡ་ད་ཟ་ཡ་དང་བཏུང་ཡ་ལ་སོགས་པ་དེའི་འགྲོ་སོང་བཏང་ནས་ཨ་ནི་ཁྱེད་རང་པ་ན་དེའི་དངུལ་དེ་ག་དུས་རྫོགས་པ་ཡིན་ན་དེའི་རྫོགས་སའི་ལུང་པ་དེ་ལ་ས་ཆ་དེ་རྫོགས་པའི་ཉིན་མོ་དེ་ཨ་ནི་ང་ཁྱེད་རང་གི་ཕ་ཡུལ་ལ་ཡ་སླེབས་པ་བྱུང་གི་ཡིན་བྱས། སྤྱན་རས་གཟིགས་ཀྱིས་དེ་གསུངས་པ་རེད། འོ་དེ་འདྲའི་བྱས་ནས་གང་ལྟར་པ་ན་དེ་ཡང་མ་རྫོགས་པའི་གོང་ལ་ང་ཁྱེད་རང་གི་ལུང་པ་ལ་ཡོང་གི་ཡིན་བྱས་བྱས་གསུངས་ནས་ཨ་ནི་རི་བོ་པོ་ཏ་ལ་ནས་མར་ཁོ་རང་གི་ག་ད་རྒྱ་གར་གྱི་རྒྱལ་པོ་ད་ལྟ་ཤུ་བ་ར་ས་ཟེར་དེའི་རྒྱལ་ཁབ་ཟེར་ནས་མི་འདུག་ཡང་ན་ཁོ་རང་དབང་སྒྱུར་བྱེད་སའི་ལུང་པ་ལ་མར་འགྲོ་སའི་ལམ་ཁ་དེ་གའི་ཨ་ནི་ལུང་བསྟན་གནང་བ་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ཞིང་ཁམས་རི་བོ་པོ་ཏ་ལའི་ད་རི་སྐེད་དང་དེ་ནས་རིའི་རྩ་བ་གསུམ་ཆར་ཡོད་པའི་ད་སྐུ་བརྙན་ལ་སོགས་པ་དེ་ཚོའི་དངོས་མཐོང་བ་རེད། ད་ཁ་སང་དེའི་སྐོར་ལ་ངོ་སྤྲོད་ཞུས་ཡོད་རེད། ཨ་ནི་རི་བོ་པོ་ཏ་ལ་ཟེར་དེའི་རྩ་བ་ལ་རྗེ་བཙུན་སྒྲོལ་མའི་ཞིང་ཁམས། ཨ་ནི་གཡུ་ལོ་བཀོད་པ། རིའི་སྐེད་པ་ལ་ཇོ་མོ་ཁྲོ་གཉེར་ཅན་གྱི་ཞིང་ཁམས། རིའི་རྩེ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཞིང་ཁམས་རི་བོ་པོ་ཏ་ལ་ཡོད་པ། འོ་ད་དེའི་གསུམ་ཆ་ཟེར་དེ་ཡང་ན་རིམ་པ་བྱས་ནས་དངོས་སུ་མཇལ་བ་དེ་གསུང་གི་ཡོད་རེད། ད་རི་བོ་པོ་ཏ་ལ་ལ་ཕར་ཕྱིན་ནས་ཚུར་ཨ་ནི་འཕགས་པ་སྤྱན་རས་གཟིགས་གདན་དྲངས་ནས་ཚུར་ལོག་པའི་སྐབས་ལ་ཨ་ནི་ཞག་མ་15ཕྱིན་ནས་ད་ག་ད་བདུན་ཕྲག་གཉིས་ཀྱི་རྗེས་ལ་ཞག་མ་15ལ་ཨ་ནི་ཁོ་རང་གི་ལུང་པའི་ས་ཆ་དེ་ལ་ཏག་ཏག་སླེབས་ཀྱི་ཡོད་རེད། རྒྱ་གར་རྒྱལ་པོ་ཤུ་བ་ར་སའི་ཤུ་བ་ར་སའི་རྒྱལ་ཕྲན་དེ་ལ་ཡང་ཨ་ནི་15སླེབས་ཀྱི་ཡོད་པའི་ཉི་མ་14ཕྱིན་པའི་ཨ་ནི་ཉི་མ་དེ་ལ་ཡང་ཁོ་རང་གི་ད་ལྟ་པུན་ཌ་ཝ་ན་ཟེར་གི་དེ་ལུང་པའི་འཁྲིས་ལ་ཡོད་པའི་རི་མཐོ་པོ་དེ་ཨ་ནི་མཐོང་བྱས་ཧ་ཅང་གི་དགའ་པོ་བྱུང་བ་རེད། ད་གང་ལྟར་ཉི་མ་གཅིག་གི་རྗེས་ལ་ཁོ་རང་གི་ཕ་ཡུལ་ལ་སླེབས་ཀྱི་ཡོད་རེད། སླེབས་པ་ཙམ་མ་ཟད་འཕགས་པ་སྤྱན་རས་གཟིགས་རི་བོ་པོ་ཏ་ལ་ནས་ཨ་ནི་གདན་དྲངས་ཐུབ་པ། འོ་ད་དེ་འདྲའི་གི་དོན་ཆེན་ཞིག་འགྲུབ་ཀྱི་ཡོད་པ་ཡིན་ཙང་སེམས་ལ་ཧ་ཅང་དགའ་པོ་བྱུང་བ་རེད། དེ་ནས་ད་ཉི་མ་གཅིག་གི་རྗེས་ལ་ཁོ་རང་ཕ་ཡུལ་སླེབས་ཀྱི་ཡོད་པ་ཡིན་ཙང་སྐབས་དེ་དུས་ལམ་ཁ་ལ་ད་ལམ་རྒྱགས་བྱེད་ཡག་གི་འགྲོ་སོང་ཨ་ནི་པ་ན་མང་པོ་གནང་བའི་ནང་ནས་པ་ན་ད་དངུལ་གྱི་ཚབ་ཏུ་གང་ལྟར་ལྷག་མ་དེ་གས་ཨ་ནི་ཁོ་རང་གི་ཟ་ཡ་དང་བཏུང་ཡ་ལ་སོགས་པ་དེ་གས་ཆ་ཚང་ནི་ཉོས་བྱས་དེའི་ཉི་མ་དེ་ཟད་པ་རེད། ད་ཉི་མ་གཅིག་ཅིག་སླེབས་ཡོད་པ་ཡིན་ཙང་ཨ་ནི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་ད་ཅི་གོང་ལ་ཞུས་པ་ནང་བཞིན་ཤུ་བ་ར་ས་ཟེར་དེ་ཨ་ནི་དགེ་བསྙེན་ཞི་བའི་གོ་ཆ་འཕགས་པ་སྤྱན་རས་གཟིགས་གདན་དྲངས་བཏང་གནང་བ་རེད་པ། དེ་འདྲའི་བྱས་ནས་རྒྱ་གར་གྱི་རྒྱལ་པོ་ཤུ་བ་ར་ས་ཁོ་རང་གི་རྒྱལ་པོའི་གྲོང་ཁྱེར་གྱི་ལ་མ་སླེབས་པའི་གོང་ཙམ་དེ་ལ་ཁོ་རང་གི་སྒྲུབ་གནས་དང་ཐག་ཉེ་པོ་ཡོད་ས། འོ་དེ་ལ་སླེབས་པའི་སྐབས་ལ་ཨ་ནི་དེའི་འགྲོ་སོང་བཏང་ཡ་ལམ་རྒྱགས་ཀྱི་པ་ན་དེ་ཚང་མ་རྫོགས་པ་རེད། ཨ་ནི་རྫོགས་པ་ཡིན་ཙང་ད་ལུང་པ་རང་ལ་སླེབས་ཡོད་མ་རེད། ད་ཐག་ཉེ་པོ་སླེབས་པ་རེད། དེ་ཡིན་པ་ཡིན་ནའི་ཨ་ནི་པ་ན་ག་རེ་རྫོགས་ས་དེ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཡོང་གི་གསུངས་པ་ཡིན་ཙང་ཨ་ནི་རྫོགས་ས་ད་ག་རང་ལ། ཁོ་རང་བསྡད་བྱས་ཉི་མ་ཉིན་གང་ཨེ་ནི་འཕགས་པ་སྤྱན་རས་གཟིགས་བྱོན་གྱི་ཡོད་ན་མེད་ན། འོ་ད་དེ་བྱོན་ཡག་གི་སེམས་ཁྲལ་འདྲ་པོ་བྱས་ནས་རེ་བ་བྱས་ནས་བསྡད་པ་རེད། དེ་འདྲས་བསྡད་ནས་ཨེ་ནི་ཉི་མ་ཉིན་གང་སྒུག་ནས་འཕགས་པ་སྤྱན་རས་གཟིགས་མ་ཕེབས་པ་བྱས། ཨེ་ནི་གཉིད་ལ་ཤོར་བྱས་གང་ལྟར་མཚན་ནག་གུང་ལ་གཉིད་ལ་ཤོར། ཨེ་ནི་གཉིད་ལ་ཤོར་བའི་སྐབས་ལ་སྐབས་དེ་དུས་ཨེ་ནི་ཁོ་རང་གི་གཉིད་ཁུག་སའི་ས་ཆ་དེ་ལ་ཡ་ད་ག་ཚོད་རེད། ཤིང་གི་སྡོང་པོ་ཆེན་པོ་ཅིག་ཡོད་རེད། ཤིང་གི་སྡོང་པོ་ཆེན་པོ་དེ་ལ་ཡ་ཨེ་ནི་སྒལ་པ་ཕར་སྦྱར་བྱས་གཉིད་བྱས། གཉིད་ཤོར་བའི་སྐབས་ལ་ཨེ་ནི་ཤིང་དེ་ནས་མཚན་ནག་གུང་ལ་མར་ད་སྒྲ་གྲགས་ནས། རོལ་མོའི་སྒྲ་ལ་སོགས་པ་འདི་འདྲ་གྲགས་པ་ཡིན་ཙང་ཁོ་རང་གཉིད་སད་པ་རེད། གཉིད་སད་པའི་སྐབས་ལ་མཚན་ནག་གུང་ལ་ཡ་ཨ་ནི་ནམ་མཁའ་ལ་བལྟས་པའི་སྐབས་ལ་ཨ་ནི་ལྷ་མང་པོ་ཅིག་གིས་སྐབས་དེ་དུས་དེ་ལ་ཡ་མཆོད་པ་བྱེད་ཀྱི་ཡོད་པ་འདི་འདྲ་མཐོང་བ་རེད། ཨ་ནི་སུ་ལ་ཡ་མཆོད་པ་བྱེད་ཀྱི་ཡོད་པ་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་འཛམ་བུ་གླིང་པའི་ད་ལྟ་ཁྱེའུ་ད་ཁོ་རང་འཛམ་བུ་གླིང་གི་མི་ཆགས་བསྡད་རེད་པ། ཁྱེའུ་ཨ་ནི་རྨོངས་པ་ཁྱེད་རང་གི་ཨ་ནི་རྒྱབ་བརྟེན་སའི་ཤིང་དེ་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་འཁོར་དང་བཅས་པ་བྱོན་ཤག་ཨ་ནི་དེ་ལ་ཡ་མཆོད་པ་བྱེད་ཀྱི་ཡོད་ཟེར་ལབ་པ་རེད། དེ་འདྲ་བྱས་ནས་ཨ་ནི་དགེ་བསྙེན་ཞི་བའི་འཁོར་བཅས་ཁོ་རང་གི་རྒྱབ་ལ་ཡོད་པའི་ཤིང་གི་སྡོང་པོ་དེ་ལ་བལྟས་པའི་སྐབས་ལ་དེའི་ཐོག་ལ་འཕགས་པ་སྤྱན་རས་གཟིགས་ལྷ་ལྔ་ཨ་ནི་དངོས་སུ་བྱོན་ཡོད་པ་མཇལ་བྱས་ཨ་ནི་ཕྱག་འཚལ་གསོལ་བ་བཏབ། ཨ་ནི་དེ་ནས་མར་ད་དུང་ཁོ་རང་གི་ད་གདན་དྲངས་སའི་རྒྱལ་པོ་ཤུ་བ་རཱཛའི་ཨ་ནི་རྒྱལ་ཁང་ཡོད་ས་ནས་མར་ད་ཉི་མ་གཅིག་ཙམ་འགྲོ་དགོས་དེ་བར་དུ་ཨ་ནི་མར་ཕེབས་རོགས་གནང་ཟེར་ཞུས་པ་ཡིན་པ་ཡིན་ནའི་ཨ་ནི་དང་པོ་དངོས་གནས་བྱས་པ་ཡིན་ན་ཨ་ནི་འགྲོ་སོང་བཏང་ཡག་གི་ལམ་རྒྱགས་ད་ལྟ་པ་སྣམ་དངུལ་ཨ་ནི་མ་གསབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་རྒྱལ་པོ་ཤུ་བ་རཱཛའི་དབང་སྒྱུར་བྱེད་སའི་རྒྱལ་ཁང་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་ཕེབས་ཡག་གི་དགོངས་པ་ཡོད། ཡིན་པ་ཡིན་ནའི་ཁྱེད་རང་གི་དངུལ་ལྷག་མ་དེ་གའི་ཆ་ཚང་ལོ་ད་ཉི་མ་གཅིག་ལ་ལྟོ་རྒྱགས་བརྒྱབ་པ་ནང་བཞིན་གང་ལྟར་ཨ་ནི་ཟ་ཡ་བཏུང་བ་ལ་སོགས་པ་ཉོས་ནས་ཟས་ནས་ཉལ་བསྡད་པ་རེད་པ། འོ་དེ་འདྲ་བྱས་པ་ཡིན་ཙང་ད་དངུལ་དེ་ནས་རྫོགས་པ་ཡིན་ཙང་མར་འགྲོ་ཡག་གི་ལས་དང་སྐལ་བ་རྫོགས་ཚར་བ་རེད། ད་ས་ཆ་ད་ག་རང་ལ་ཡ་ཨ་ནི་བསྡད་ཀྱི་ཡིན་ཞེས་འཕགས་པ་སྤྱན་རས་གཟིགས་ཀྱིས་དེ་གསུངས་པ་རེད། འོ་དེ་འདྲ་བྱས་ནས་ཨ་ནི་རྒྱ་གར་རྒྱལ་པོ་ལ་མར་ད་འཕགས་པ་སྤྱན་རས་གཟིགས་ཉི་མ་གཅིག་གི་མ་སླེབས་ཚེ་ས་ཆ་ལ་གདན་དྲངས་ཡོད་ཅེས་གནས་ཚུལ་ཞུས་པའི་སྐབས་ལ་ད་རྒྱལ་ཁང་རང་བར་དུ་གདན་འདྲེན་ཞུ་ཐུབ་ཡོད་མ་རེད་པ། ཨ་ནི་རྒྱ་གར་གྱི་རྒྱལ་པོ་ཤུ་བ་རཱཛ་སྐབས་དེ་དུས་ག་ཚོད་རེད་ད། སེམས་མ་མགུ་བ་ཟེར་ན་མི་འདུག་ཡིད་མ་རངས་པ་ལ་སོགས་པ་ཨ་ནི་དགེ་བསྙེན་དེ་ལ་ཡ་ད་འཕགས་པ་སྤྱན་རས་གཟིགས་ཚུར་གདན་དྲངས་པའི་གླ་ཆ་ཟེར་ན་མི་འདུག་རྔན་པ་ལ་སོགས་པ་ཨ་ནི་པ་སྣམ་དངུལ་སྐར་མ་གཅིག་སྤྲད་ཡོད་མ་རེད། འོ་དེ་ནས་བྱས་པ་ཅིག་གིས་ཨ་ནི་ནགས་ཚལ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་ད་ག་རང་ལ་བཞུགས་པ་ཡིན་ཙང་ཨ་ནི་ནགས་ཚལ་དེ་ལ་ཡ་ཨ་ནི་ལྷ་ཁང་བཞེངས་བྱས་ད་ལྟ་ལྷ་ཁང་དེ་ལ་ཡ་ཨ་ནི་ང་ཚོ་ཁ་ས་པ་ཎི་གཙུག་ལག་ཁང་བྱས་བྱས་ཨ་ནི་མིང་དེ་ནས་ཐོགས་པ་རེད། འདི་འདྲའི་རྗེས་ནས་གང་ལྟར་ཁ་ས་པ་ཎི་སྤྱན་རས་གཟིགས་འདི་ཨ་ནི་ནམ་མཁའ་ནས་གང་ལྟར་རྫུ་འཕྲུལ་ཟེར་ན་མི་འདུག་འཕུར་བྱས་ཨ་ནི་ཕེབས་པ་ཡིན་པ་ཡིན་ཙང་ཨ་ནི་མཁའ་སྤྱོད་ཟེར་ན་མི་འདུག་ཡང་ན་ང་ཚོ་པ་སྣམ་ཟེར་ནས་པ་སྣམ་ད་ཁོ་རང་གི་གདན་འདྲེན་ཞུ་མཁན་དགེ་བསྙེན་ཞི་བའི་འཁོར་ཅན་ལམ་རྒྱགས་ཀྱི་འགྲོ་སོང་པ་སྣམ་ཟེར་དེ་རྫོགས་ནས་རྫོགས་པའི་ཉི་མ་དེ་ཕེབས་པ་ཡིན་པ་ཡིན་ཙང་ཨ་ནི་པ་སྣམ་ཟད་པ་ཟེར་གི་འོ་དེ་འདྲས་ཀྱི་ཡང་དོན་དག་ཡིན་པ། ཡང་ན་འགའ་ཤས་ཀྱིས་ཨ་ནི་མཁའ་ལ་མར་ཕེབས་ནས་ཡོང་མི་ཚེ་མཁའ་སྤྱོད་ཀྱི་དོན་དག་ཡིན་པ། ཁ་ས་པ་ཎི་ཟེར་དོན་དག་དེ་འོ་དེ་འདྲས་ཅིག་ལ་ཨ་ནི་ཚུར་ལེགས་སྦྱར་གྱི་ནས་ཚུར་བསྒྱུར་དགོས་པ་རེད། ད་ཡོངས་གྲགས་ང་ཚོ་ད་ལྟ་ཁ་ས་པ་ཎི་ཟེར་དེ་གཅིག་ཞིག་ལ་མཐུན་པ་ཚུར་བསྒྱུར་ར་ཡིན་པ་ཡིན་ན་ཨ་ནི་ཁ་ས་ཟེར་དེ་ང་ཚོ་ཟས་ཀྱི་རིན་པའི་སྐད་དོད་ཡིན་པ། ད་ཁ་ལག་ཟ་ཡག་གི་འགྲོ་སོང་བཏང་ཡག་གི་དོད་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་ཁ་ས་ཟེར་དེ་ཨ་ནི་ཟས་ཀྱི་རིན་པའི་སྐད་དོད་བྱས། ཨ་ནི་པ་ཎི་ཟེར་དེ་གསེར་དང་དངུལ་ལ་སོགས་པ་དེ་འདྲས་ཀྱི་དོང་ཙེ་ཡང་ན་དེང་སང་ང་ཚོ་ཊམ་ཀ་ཟེར་གི་འོ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ཉིད་ཚིག་ཚུར་བསྡུས་པ་ཡིན་ན་ཨ་ནི་ཟས་ཀྱི་རིན་པའི་ཨ་ནི་དོང་ཙེའམ་ཟས་ཀྱི་རིན་པའི་ཊམ་ཀ་ཟེར་གི་འོ་དེ་འདྲས་ཀྱི་ཨ་ནི་ཁ་ས་པ་ཎི་ནགས་དང་ཁ་ས་པ་ཎི་གཙུག་ལག་ཁང་དང་ཨ་ནི་སྤྱན་རས་གཟིགས་ཁ་ས་པ་ཎི་ཟེར་གི་འོ་ད་དོན་དག་འདི་འདྲ་བ་ཅིག་ཆགས་བསྡད་རེད། འོ་དེ་འདྲས་བྱས་ནས་གང་ལྟར་དེ་འདྲས་འདི་སྒྲུང་ཟེར་ན་མི་འདུག་ཡང་ན་བྱུང་རབས་ལོ་རྒྱུས་འདི་རྒྱ་གར་གྱི་རྒྱལ་ཁབ་སྤྱི་ཡོངས་ལ་སྤྱི་ཁྱབ་ལ་ཡང་ཡོངས་སུ་གྲགས་པ་འདི་རེད་ཅེས། འོ་དེ་གསུངས་ཤག་འོ་དེ་ནས་བྱས་ནས་གང་ལྟར་དགེ་བསྙེན་ཞི་བའི་གོ་ཆ་ལ་ཡང་ད་འཕགས་པ་སྤྱན་རས་གཟིགས་ཨ་ནི་ཁ་ས་པ་ཎི་ལྷ་ལྔ་དངོས་སུ་ད་ཤིང་གི་སྡོང་པོ་དེ་ལས་དངོས་སུ་ཞལ་གཟིགས་པ་ཟེར་ནས་མི་འདུག་ན་ཨ་ནི་དེ་ལ་ཡང་མཆོད་པ་བྱེད་པ། ད་མངོན་སུམ་དུ་མཆོད་པ་བྱེད་པ་ནང་བཞིན་དངོས་སུ་ལ་ཡང་ཨ་ནི་བཞེས་པ་ལ་སོགས་པ་དེ་འདྲ་བྱུང་བ་རེད། ཨ་ནི་དགེ་བསྙེན་ད་ལྟ་ཞི་བའི་གོ་ཆས་ཨ་ནི་ཁོ་རང་གི་ཡོ་བྱད་སྐབས་ལ་ཡོ་བྱད་ལ་སོགས་པ་དེ་ཚོ་ལ་བལྟས་པའི་སྐབས་ལ་ཨ་ནི་ག་ཚོད་རེད། ཡོ་བྱད་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཨ་ནི་ཡང་རྐུ་མ་དང་ཇག་པ་ལ་སོགས་པ། འོ་དེ་འདྲས་ཀྱི་ཨ་ནི་ག་ཚོད་རེད་ད་སྲུང་རྩིས་བྱེད་པའི་སྐབས་ལ། ཁོ་རང་གི་ད་རྣམ་སྨིན་ཟེར་ནས་མི་འདུག་ཡང་ན་མྱོང་བར་ངེས་པའི་ད་ལས་ཀྱི་མཐུ་དང་ནུས་པ་ལ་སོགས་པ་དེ་འདྲས་ཤེས་བྱས་ཨ་ནི། ཁོ་རང་གི་མགོ་བཅད་ནས་གང་ལྟར་འཕགས་པ་སྤྱན་རས་གཟིགས་ཕྱག་ལ་ཨ་ནི་ཕུལ་རོགས་གྱིས་བྱས་བྱས་གང་ལྟར་ཨ་ནི་ཆོམ་རྐུན་དེ་ཚོས་ཁོ་རང་ད་རྐུ་མ་དང་ཇག་པ་ལ་སོགས་པ་དེ་ཚོས་དགེ་བསྙེན་ཞི་བའི་གོ་ཆའི་ཡོ་བྱད་ལ་བརྟེན་ནས་ཨ་ནི་སྐུ་སྲོག་བཀྲོངས། མགོ་བཅད་ནས་ཨ་ནི་མགོ་བཅད་པ་དེ་ཡིན་པས་ནས་དགེ་བསྙེན་ཞི་བའི་གོ་ཆས་ཁོ་རང་གི་ད་དབུ་དེ་འཕགས་པ་སྤྱན་རས་གཟིགས་ཕྱག་ལ་ཕུལ་རོགས་གནང་ཞེས་ཞུ་བའི་རེ་བ་བཏོན་པ་ནང་བཞིན་བྱས་སྐབས་དེ་དུས་རྐུ་མ་དེ་ཚོས་ཨ་ནི་དགེ་བསྙེན་ཞི་བའི་གོ་ཆའི་མགོ་བཅད་ནས་འཕགས་པ་སྤྱན་རས་གཟིགས་ལ་ཡང་ ཕུལ་བ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐབས་དེ་དུས་ད་ཁོ་རང་གདན་དྲངས་མཁན་ཡིན་པ་ཡིན་ཙང་འཛམ་བུ་གླིང་ལ་ཨ་ནི་ཐུགས་སྐྱོ་བྱས་ད་མི་སེམས་ཅན་གྱི་ལས་དང་དེ་འདྲ་བའི་སྙིང་རྗེ་འཁྲུངས་བྱས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ཟེར་བ་ཡིན་ཙང་། འོ་ད་སྤྱན་ཆབ་འདི་ད་ལྟ་དགེ་བསྙེན་ཞི་བའི་སྒོ་འབྱེད་སྒོ་བཅད་པའི་སྒོ་དེ་ཀླད་པའི་ཁུང་བུ་ལ་མར་ཕྱིན་པ་ཡིན་པ་ཡིན་ཙང་ཨ་ནི་ག་ཟེར་རེད་འདི་ཚང་མ་ལོ་ཨ་ནི་རིང་བསྲེལ་ལ་ཕར་གྱུར་རེད། ཨ་ནི་དེའི་རྗེས་ལ་ཡང་དེ་ཕྱིན་རྗེས་ལ་ཡང་དེ་དངོས་སུ་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་མཆོད་པ་དངོས་སུ་ནས་བྱས་པ་ཅིག་གིས་ད་འཕགས་པ་སྤྱན་རས་གཟིགས་ལ་དངོས་སུ་མཆོད་པ་ཕུལ་ནས་དངོས་སུ་མཆོད་པ་མ་བཞེས་པ་རེད་ཟེར་གི་ད་ཡོངས་སུ་གྲགས་པའི་བྱུང་རབས་ལོ་རྒྱུས་འདི་རེད་ཅེས་རྒྱ་གར་ཆོས་འབྱུང་གི་ག་རེ་རྒྱ་གར་ལོ་རྒྱུས་ནང་ལ་གསལ་བ་འདི་རེད། འདི་ནང་བཞིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་ཨ་ནི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་གི་ནང་ལོགས་ལ། ད་ལྟ་གོང་གི་ལོ་རྒྱུས་འདི་དང་འབྲེལ་ནས་བསྟོད་པ་འདི་གསུངས་ཤག་ད་འདི་མཛད་པ་པོ་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740ལོ་ལ་སྐུ་འཁྲུངས་ནས་1827ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་འདིའི་ཁུངས་འདི་ད་ལྟ་དབྱངས་ཅན་དགའ་བློའི་གསུང་འབུམ་པོད་ཀ་པ། འོ་དེའི་ནང་གི་སེང་བསྟོད་དེ་རེད། སེང་གེ་བཟང་པོའི་བསྟོད་པ། དེའི་དཔེ་རིང་གི་ཤོག་གྲངས། ཨ་ནི་གཉིས་པའི་མདུན་ཤོག་ཡིག་ཕྲེང་གསུམ་པ་ནས། རང་གི་མཁན་པོ་རྣམ་སྣང་མཛད་ཀྱི་དྲུང་། ཤེར་ཕྱིན་གསན་ཅིང་བྱམས་པའི་སྒྲུབ་ཐབས་ཞུས། ཤར་ཕྱོགས་ཁ་ས་པ་ཎིའི་ནགས་ཚལ་དུ། སྒྲུབ་པ་སྙིང་པོར་མཛད་ལ་གསོལ་བ་འདེབས་ཅེས། འོ་ད་དེ་ལྟ་བུའི་ཨ་ནི་ད་ཅི་གོང་ལ་ཞུས་པའི་བྱུང་རབས་ལོ་རྒྱུས་ཁ་ས་པ་ཎིའི་གཙུག་ལག་ཁང་འདི་ད་བྱུང་སྟངས་དང་མིང་དང་། འོ་དེའི་སྐོར་དེ་ཞུས་པ་རེད། འདི་གསུངས་པ་ནང་བཞིན་བྱས་ད་ཁ་ས་པ་ཎི་འདི་ལ་གཙུག་ལག་ཁང་བཞེངས་ནས་འོ་ད་གཙུག་ལག་ཁང་འདི་ལ་ཡང་ཨ་ནི་སློབ་དཔོན་སེང་གེ་བཟང་པོས་སྒྲུབ་པ་སྙིང་པོར་མཛད་པ་རེད་ཟེར། དེ་ལྟ་བུའི་སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས་གསུངས་ཡ་འོ་ད་དེ་རེད། ད་བྱུང་རབས་ལོ་རྒྱུས་ཡར་འཕྲོས་ནས་ལྟ་ཀློག་ཡིན་ཞུ་གི་ཡོད་པ་ཡིན་ཙང་། འོ་ད་གསོལ་བ་འདེབས་པ་ནང་བཞིན་བྱས་དེའི་འགྲེལ་པ་ལྟ་བུ་དེ་ལ་ཡང་ད་ལྟ་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ནང་ལོགས་ལ་དེ་འདྲ་གསུངས་ཀྱི་འདུག་ད་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527ལོ་ལ་སྐུ་འཁྲུངས་ནས་1592ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ཀྱི་ཁུངས་དེ། ཧྥ་རན་སི་ད་ལྟ་དཔལ་འབྲུག་པའི་ཆོས་ཚོགས་ནས་2006ལོ་ལ་ཨ་ནི་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་90འི་ནང་ལོགས་ལ་ཨ་ནི་དེ་འདྲ་ཅིག་གསུངས་ཤག་ད་ཕྱོགས་ཀུན་ཏུ་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་རེད་པ། ཨ་ནི་ཤེར་ཕྱིན་ད་འཆད་ཉན་གནང་མཁན་གྱི་དེ་འདྲའི་མཁས་པ་ཨ་ནི་འཚོལ་ག་ཕྱིན་པའི་སྐབས་ལ་སློབ་དཔོན་སེང་གེ་བཟང་པོ་ཧ་ཅང་གི་ཨ་ནི་མཁས་པ་ཆེན་པོ་ཡིན་པ། སློབ་དཔོན་སེང་གེ་བཟང་པོ་དེ་རྒྱལ་པོའི་རིགས་ལ་ཨ་ནི་སྐུ་འཁྲུངས་བྱས་དེའི་རྗེས་ལ་ཡང་ད་འཁོར་བ་ལ་ངེས་འབྱུང་སྐྱེས་ནས་རབ་ཏུ་བྱུང་བ། ལྷག་པར་དུ་ཕྱི་ནང་གི་གྲུབ་མཐའ་ཚང་མ་ལོགས་ལ་ཧ་ཅང་མཁས་པ་ཡིན་པ། ཨ་ནི་ཁྱད་པར་དུ་ད་ལྟ་ཡུམ་ཤེར་ཕྱིན་གྱི་དོན་དག་ལ་ཨ་ནི་སྐུ་ཚེ་མང་པོའི་རིང་ལ་ཡང་ཧ་ཅང་གི་གོམས་པ་འོ་དེ་འདྲ་ཅིག་བྱུང་བྱས། ཨ་ནི་ཁོང་གིས་ཁོ་རང་གི་མཁན་པོ་ཡང་དག་རྣམ་སྣང་མཛད་འམ་ཡང་ན་མཁན་ཆེན་ཞི་བ་འཚོའི་དྲུང་ནས་རྗེ་བཙུན་བྱམས་པ་མགོན་པོའི་སྒྲུབ་ཐབས་ཞུས། སྒྲུབ་ཐབས་ཞུས་པ་ནང་བཞིན་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་བྱས། ཨ་ནི་རྨི་ལམ་ལ་ཡང་དགེ་སློང་གུར་གུམ་མདོག་ཅན་མཛེས་པ་དེ་འདྲ་ཅིག་གི་རྨི་ལམ་ལ་ཡང་ཞལ་གཟིགས། རྨི་ལམ་ལ་བཏང་། འོ་དེ་འདྲ་ཅིག་རྨི་ལམ་ལ་རྨིས་བྱས་གང་ལྟར་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་རྨི་ལམ་གྱི་ལུང་བསྟན་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོ་ཁྱེད་རང་ཤར་ཕྱོགས་ལ་རྒྱུགས། ཨ་ནི་ཤར་ཕྱོགས་ནང་ནས་ད་ལྟ་ཁ་ས་པ་ཎི་གཙུག་ལག་ཁང་ཡོད་ས་དེ་ལ་ཨ་ནི་རྒྱུགས་བྱས་བྱས་ལུང་བསྟན་བསྟན་པ་ནང་བཞིན་བྱས་སློབ་དཔོན་སེང་གེ་བཟང་པོས་ཨ་ནི་ད་ཅི་གོང་གི་དེ་རེད། ཤར་ཕྱོགས་ཁ་ས་པ་ཎི་ནགས་ཚལ་དུ་སྒྲུབ་པ་སྙིང་པོ་མཛད་ལ་གསོལ་བ་འདེབས་གསུངས་པ་ནང་བཞིན་འོ་ད་ཤར་ཕྱོགས་ལ་ཕྱིན་ནས་ཁ་ས་པ་ཎི་གཙུག་ལག་ཁང་ལ་ཕེབས་བྱས་དེ་ལ་སྒྲུབ་པ་སྙིང་པོ་མཛད་པ། འོ་དེ་གསུང་གི་འདུག་དེ་གསུངས་པ་ནང་བཞིན་བྱས་ད་དེའི་སྐོར་ལ་ཡང་ད་ལྟ་བཙན་པོ་སྐུ་ཕྲེང་བཞི་པ་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་ཀྱིས་མཛད་པའི་ང་ཚོ་འཛམ་གླིང་རྒྱས་བཤད་ནང་དེ་འདྲ་ཅིག་གསུངས་ཤག་ད་དེ་ག་པར་ཡོད་མེད་དེ་རེད་པ། ད་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་བཟང་པོ་མཆོག་དེ་1789ལོ་ལ་སྐུ་འཁྲུངས་ནས་1839ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་འཛམ་གླིང་རྒྱས་བཤད་ཀྱི་ཁུངས་འདི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་63གྱི་ནང་ལོགས་ལ། ཨ་ནི་ཤར་ཕྱོགས་ཀྱི་ཁ་ས་པ་ཎི་གཙུག་ལག་ཁང་ཟེར་དེ་ག་པར་ཡོད་མེད་ཀྱི་སྐོར་དེ་དེ་རེད། འོ་ད་དེའི་སྐོར་ལ་དེ་ནས་ཨ་ནི་ཤར་དུ་ད་ལྟ་ཆུ་མོ་གངྒཱ་དང་ཐག་མི་རིང་བའི་ས་ལ་ཡང་ཨ་ནི་དབྱར་དགུན་སྟོན་དཔྱིད་མེད་གང་ལྟར་དུས་བཞི་ལ་ཡང་ཨ་ནི་མེ་ཏོག་འཆར་བའི་པདྨའི་རྫིང་བུ་ཆེན་པོ་ཡོད་པ། ཨ་ནི་དེ་དང་ཐག་ཉེ་བའི་ཤར་གྱི་ཕྱོགས་དེ་ལ་ཡང་ད་ལྟ་སོ་ཀ་ལ་པུ་ར་ཟེར་གྱི་གྲོང་ཁྱེར་བྱས། ཨ་ནི་གྲོང་ཁྱེར་དེ་དང་ཐག་མི་རིང་བའི་ཨ་ནི་ཤར་དང་ལྷོའི་ཕྱོགས་ལ་ཡང་རན་ཚ་ས་ཧེ་ཟེར་གྱི་ཡང་གྲོང་ཚོ་ཞིག་ཡོད་རེད། ཨ་ནི་གྲོང་ཚོ་དང་ཡང་ན་ཡུལ་དེ་ནས་ཨ་ནི་ཤར་དུ་ཡང་ཐག་མི་རིང་བའི་ས་ལ་ཡང་ད་ལྟ་པུ་ན་ཝ་ཏ། ཡང་ན་ན་བ་དེ་ཤ་ཟེར་གྱི་ཡང་གྲོང་ཁྱེར་ཆེན་པོ་ཞིག་ཡོད་རེད། འོ་ད་གྲོང་ཁྱེར་དེ་ང་ཚོ་ཡོངས་གྲགས་ནུབ་ཕྱོགས་བང་ག་ལའི་ཁོངས་གཏོགས་རེད། ད་བང་ག་ལ་ཟེར་དེ་ཕུན་སུམ་ཚོགས་པ་བང་ག་ལའི་ཡུལ་གསུངས་པ་ནང་བཞིན་མཁན་ཆེན་ཞི་བ་འཚོ་དང་ཁོང་གི་སྐུ་མཆེད་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་འཁྲུངས་སའི་ལུང་པ་དེ་རེད། སྔོན་མ་རྒྱ་གར་ཁོངས་གཏོགས་ཟེར་དེང་སང་བང་ལ་དེ་ཤ་ཟེར་གྱི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། འོ་བང་ལ་དེ་ཤའི་གི་ཨ་ནི་ཁོངས་གཏོགས་རེད། ཨ་ནི་དེ་ལ་ཡང་ད་ལྟ་འཕགས་པ་སྤྱན་རས་གཟིགས་ཁ་ས་པ་ཎི་ལྷ་ཁང་ཡོད་པ་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་པའི་ལྷ་ཁང་དེ་ཡིན་ནམ་སྙམ་བྱས་བྱས། འོ་ད་འདི་ག་པར་ཡོད་མེད་དེང་སང་ས་ཁུངས་ནས་བྱས་པ་ཅིག་གིས། འཛམ་གླིང་རྒྱས་བཤད་ནང་ལ་གསལ་བ་དེ་རེད། ད་དེ་ནས་གཅིག་འདི་ད་ལྟ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་གླེང་བརྗོད་ལྗགས་རྩོམ་ནང་ད་ལྟ་ཝཱ་ར་ཎ་སིའི་མཐོ་སློབ་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཀ་ནས་ལ་བར་དུ་གི་འོ་ད་གླེང་བརྗོད་དེའི་ནང་ལོགས་ལ་ཨ་ནི་འདི་གསུང་གི་འདུག་སློབ་དཔོན་སེང་གེ་བཟང་པོ་དེ་སྤྱི་ཡོངས་ང་ཚོ་རྒྱལ་པོའི་རིགས་ལས་ཚུར་རབ་ཏུ་བྱུང་། ཨ་ནི་རྒྱལ་བའི་གསུང་རབ་སྤྱི་དང་ལྷག་པར་དུ་ད་ལྟ་ཤེར་ཕྱིན་གྱི་ཨ་ནི་མདོའི་འགྲེལ་པ་དང་བཅས་པ་ལ་དེ་ཚོ་ལ་ད་ཐོས་བསམ་མཐར་ཕྱིན་པ་གནང་། ཨ་ནི་མཁན་ཆེན་ཞི་བ་འཚོའམ་ཡང་ན་མཚན་གཞན་དག་ད་ལྟ་མཁན་པོ་ཡང་དག་རྣམ་སྣང་མཛད་དཔལ་བཟང་པོ་ཞུ་མཁན་ཁོང་ད་དགེ་བའི་བཤེས་གཉེན་ཡང་ན་བླ་མ་ལ་ཡང་ཡུན་རིང་པོ་བསྟེན། ཨ་ནི་ཤེར་ཕྱིན་གྱི་གཞུང་ལ་ཡང་སྦྱངས་པ་མཛད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་གང་ལྟར་ཤེར་ཕྱིན་གྱི་ཨ་ནི་དཀའ་བའི་གནད་འགའ་ཤས་ཧ་ཅང་གི་རྟོགས་དཀའ་ལས་ཁག་པོ་བྱུང་བ། ཨ་ནི་ཁྱད་པར་དུ་ད་ལྟ་འཕགས་པ་ཐོགས་མེད་དང་གཅུང་པོ་སློབ་དཔོན་དབྱིག་གཉེན། ཨ་ནི་དེའི་རྗེས་ལ་ད་ལྟ་འཕགས་བཙུན་གསུངས་བྱས། ད་འཕགས་བཙུན་ཟེར་དུས་འཕགས་པ་གྲོལ་སྡེ་དང་ཨ་ནི་བཙུན་པ་གྲོལ་སྡེ་ཟེར་བྱས་གྲོལ་སྡེ་རྣམ་པ་གཉིས་དེ་རེད། འོ་འཕགས་བཙུན་ལ་སོགས་པ་ཁོ་རང་ཚོའི་འགྲེལ་པ། ད་སེང་གེ་བཟང་པོའི་སྔོན་ལ་ཐོགས་མེད་སྐུ་མཆེད་ཨ་ནི་འཕགས་བཙུན་གཉིས་སྔོན་ལ་བྱོན་པ་ཡིན་པས་ཙང་ཁོང་ཚོས་བརྩམས་པའི་ཤེར་ཕྱིན་གྱི་འགྲེལ་པ་སྔ་མ་དེ་ཚོའི་ནང་ལོགས་ལ་ཨ་ནི་བཞེད་ཚུལ་མི་མཐུན་པ་མང་པོ་ཅིག་ཨ་ནི་བྱུང་བའི་ནང་ལོགས་ནས་ད་ག་གི་ཨ་ནི་འཐད་ཕྱོགས་སུ་འཛིན་དགོས་མིན་ཨ་ནི་སློབ་དཔོན་སེང་གེ་བཟང་པོས་མ་རྟོགས་པ། འོ་ད་མ་རྟོགས་པ་ཡིན་པ་ཡིན་ཙང་འདི་རྟོགས་ཡག་གི་དོན་དུ་རྗེ་བཙུན་བྱམས་པ་མགོན་པོ་རང་ཉིད་ཀྱིས་ཨ་ནི་དངོས་སུ་ཞལ་མཇལ་ནས་གྲུབ་ནས་ཨ་ནི་ཁོང་གི་དྲུང་ནས་གདམས་ངག་གསན་ཡག་ལ་དགོངས་པ་བཞེས་བྱས། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་སྒྲུབ་ཐབས་འདི་ཁོ་རང་གི་བླ་མ་མཁན་ཆེན་ཞི་བ་འཚོའི་དྲུང་ནས་རྗེ་བཙུན་བྱམས་པ་མགོན་པོའི་སྒྲུབ་ཐབས་ཞུས། ཨ་ནི་སྒྲུབ་ཐབས་ཞུས་པ་ནང་བཞིན་གྲུབ། གྲུབ་ནས་ཨ་ནི་རྨི་ལམ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཤར་ཕྱོགས་ཁ་སརྤ་ཎི་ལ་ཡང་སོང་ཟེར་བྱས། ལུང་བསྟན་གནང་བ་ནང་བཞིན་བྱས། ཨ་ནི་ཤར་ཕྱོགས་ཁ་སརྤ་ཎི་གཙུག་ལག་ཁང་ལ་བྱོན་པས་བྱོན། དེ་ལ་ཡང་ཨ་ནི་ཞག་མ་གསུམ་རིང་ག་ཨ་ནི་སྨྱུང་གནས་ལ་གནས་བྱས་རྗེ་བཙུན་བྱམས་པ་མགོན་པོ་ལ་ཡང་ད་གསོལ་བ་ཤུགས་དྲག་སུ་བཏབ་བྱས། ཨ་ནི་རྨི་ལམ་ལ་ཡང་བརྟག་དཔྱད་བྱེད་པའི་སྐབས་ལ། ཨ་ནི་ཐོ་རངས་གཅིག་གི་རྨི་ལམ་ལ་ཡང་ད་ལྟ་ཨུ་ཏན་ད་པུ་རི་གཙུག་ལག་ཁང་ཆེན་པོའི་ད་ལྟ་སྟེང་གི་ནམ་མཁའ་ལ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་པ། སྤྲིན་གྱི་གསེབ་ནས་མཇལ་བ་ནང་བཞིན་གྱི་ཕྱག་དང་མཆོད་པ་ལ་སོགས་པ་བྱས་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཁྱེད་རང་གིས་ད་ལྟ་ལྗགས་རྩོམ་གནང་ངས་ཡང་ན་བརྩམས་པའི་བསྟན་བཅོས་ལ་ཡང་འགྲེལ་པ་ཧ་ཅང་གི་མང་པོ་འདུག་ཨ་ནི་དེ་འདྲ་ཡིན་དུས་དེ་ཚོ་ག་གི་རྗེས་སུ་འབྲང་དགོས་རེད་ཅེས་ཡང་བཀའ་འདྲི་ཞུས་པའི་སྐབས་ལ་རྗེ་བཙུན་བྱམས་པ་མགོན་པོས་སློབ་དཔོན་སེང་གེ་བཟང་པོ་ལ་མ་ཨ་ནི་ད་ལྟ་འགྲེལ་པ་མང་པོ་ཡོད་པ་ཐམས་ཅད་ཀྱི་དོན་ག་ཚོད་དེ་ཚོའི་གཞུང་དེ་ཡང་ཨ་ནི་ལེགས་པར་སྦྱངས། ཨ་ནི་ག་རེ་རྟོགས་པ་བྱས་ནས་དེ་ཚོའི་ནང་ནས་འཐད་པ་དེ་ཡི་བསྡུས་བྱས་དེ་ཚོ་ལ་ཁྱེད་རང་གིས་འགྲེལ་པ་རྩོམས་ཤིག་བྱས་ཅིག་མར་གནང་བ་ཐོབ་པ་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཞལ་མཇལ་གསུང་ཐོས་གནང་བ་ཐོབ་པ་ནང་བཞིན་བྱས་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ག་ཚོད་རེད་རྨི་ལམ་དུ་མཇལ་བའི་དེ་ཚོའི་ལོ་རྒྱུས་སྐོར་དེ་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཆོས་བཤེས་ཀྱིས་གསུང་གི་ཡོད་རེད། དེའི་དགོངས་པ་རེད། ད་དེ་རྨི་ལམ་ལ་མཇལ་བ་དེ་རེད་པ། ད་དངོས་སུ་མཇལ་བ་དེ་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ད་ལྟ་ཤེར་འབྱུང་བློ་གྲོས་ཀྱིས་དངོས་སུ་མཇལ་བ་ལ་ཞལ་གྱིས་བཞེས་ཀྱི་ཡོད་རེད། ད་འདི་གང་གཉིས་ཡོང་གི་འདུག་བྱས་ཏེ། འདི་འདྲའི་བྱས་ནས་ཨ་ནི་སློབ་དཔོན་ཆོས་བཤེས་ཀྱིས་རྨི་ལམ་ལ་མཇལ་བ་གསུང་ཡ་དང་། སློབ་དཔོན་ཤེར་འབྱུང་བློ་གྲོས་ཀྱིས་དངོས་སུ་མཇལ་བ་གསུངས་པ། འོ་དེ་འདྲའི་གི་ཁག་གཉིས་ཡོད་རེད། འོ་དེའི་རྗེས་ལ་ཡང་ཨ་ནི་སློབ་དཔོན་སེང་གེ་བཟང་པོས་ད་རྗེ་བཙུན་བྱམས་པ་མགོན་པོའི་བསྟན་བཅོས་དེ་ཚོའི་འགྲེལ་པ་སྔ་མ་དེ་ཚོ་ཆ་ཚང་གི་དོན་དག་རྟོགས་པ་བྱས། ཨ་ནི་དེ་ཚོའི་ནང་ནས་འཐད་པ་ཚུར་བསྡུས། དེ་འདྲའི་ཐོག་ནས་ད་བསྟན་བཅོས་འགྲེལ་པ་དོན་གསལ་ལ་སོགས་པ་འོ་ད་དེ་འདྲའི་གི་ཤེར་ཕྱིན་གྱི་གཞུང་གི་བསྟན་བཅོས་དེ་ཚོ་བརྩམས་ཡག་གི་དགོངས་པ་བཞེས། ད་བརྩམས་པའི་སྐབས་ལ་ཨ་ནི་དུ་བ་ད་མི་ག་ཚོད་རེད། ཡོན་བདག་གནང་མཁན། འོ་བརྩམས་པའི་སྦྱིན་བདག་གནང་མཁན་སྦྱིན་བདག་བཙལ་བའི་སྐབས་ལ་ཨ་ནི་ཁོ་རང་གིས་སྦྱིན་བདག་བཙལ་ཡག་ཆེད་དུ་ནུབ་ཕྱོགས་ལ་ཕར་ཕེབས་པ་རེད། ཨ་ནི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་ང་ཚོ་པཱ་ལ་བདུན་བརྒྱུད་ཡིན་ནམ་ཡིན་ཨ་ན་པཱ་ལ་14་ཡིན་ན་རེད། པཱ་ལ་19འི་ནང་ལ་ཡོད་པའི་ཨ་ནི་རྒྱ་གར་གྱི་རྒྱལ་པོ་པཱ་ལ་80འི་ནང་ཚན་ནས་དྷརྨ་པཱ་ལ། འོ་ན་ཁོང་གིས་སྐབས་དེ་དུས་ཡུམ་ཤེར་ཕྱིན་ད་འཆད་ཉན་བྱེད་མཁན་སྐབས་དེ་དུས་ཀྱི་སློབ་དཔོན་བཙལ་བའི་སྐབས་ལ་སློབ་དཔོན་སེང་གེ་བཟང་པོ་ཧ་ཅང་མཁས་པ་ཡིན་པ་ཨ་ནི་ཐོས་བྱས། ཨ་ནི་ཁོང་གདན་འདྲེན་ཞུ་བར་བཏང་བའི་ཕོ་ཉ་དང་ཨ་ནི་སློབ་དཔོན་སེང་གེ་བཟང་པོ་ནུབ་ཕྱོགས་ལ་ཕེབས་པ་ཞལ་མཇལ་ནས་ཨ་ནི་གདན་དྲངས་བྱས་སྐབས་དེ་དུས་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་ལ་ཕེབས་པ་རེད། ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་རྒྱ་གར་གྱི་སྐད་ཀྱི་ད་ལྟ་ཏི་ཀ་ཏུ་ཀ་ཟེར་གྱི་གཙུག་ལག་ཁང་དེ་རེད། འདི་ང་ཚོ་ཚ་བ་གསུམ་ཟེར། ད་ཚ་བ་གསུམ་གྱི་གཙུག་ལག་ཁང་དེ་ཞིབ་ཕྲའི་ངོ་སྤྲོད་དེ་འོག་ལ་མར་སྡེ་ཚན་གཅིག་ལོགས་སུ་ངོ་སྤྲོད་ཞུ་གི་ཡིན། འོ་དེ་ལ་ཡང་ཕེབས། ཨ་ནི་སྐབས་དེ་དུས་དགེ་འདུན་སྟོང་ཕྲག་མང་པོ་ལ་ཨ་ནི་ཤེར་ཕྱིན་མར་གཞུང་འཆད་ཉན་གནང་བ་རེད་ཅེས་གསུངས་ཤག་འོ་དེ་རེད། འོ་ལགས་སོ། ད་ཨ་ནི་ཐོ་འགོད་དེ་བཞག་ནས་ཡང་དེའི་འཕྲོས་དེ་སང་ཉིན་ངོ་སྤྲོད་ཞུ་ཆོག་ཞུ་བ་ཡིན། ཐུགས་རྗེ་ཆེ།